འདི་རེད། བདུད་འདུལ་སྤྲུལ་སྐུ་ཟེར་གྱི་ཡོད་རེད། ཨ་མདོ་རྔ་བ་ཀིརྟི་དགོན་གྱི་བླ་མ་ཅིག་ཡིན་པའི་ཁུལ་རེད། པཱ་ལགས་མིང་ལ་དཔལ་ལྡན་ཟེར་གྱི་རེད། ཨ་མ་ལགས་མིང་ལ་སྒྲོལ་མ་ལྷ་མོ་ཟེར། ཁོ་གཉིས་གཉིས་ཆ་ཁམས་ནས་རེད། ལུང་པ་ཁམས། ཐག་ཉེ་པོ་རེད། ད་དེ་ནས་ཕར་ཚུར་ཡིན་པ་འདྲ། ཐག་ཉེ་པོ་ཡིན་པ་འདྲ། དེ་ནས་བྱས་ཁམས་ནས་རེད། ཁམས་གཅིག་སྟོང་སྐོར་ནས་རེད། ཨ་མ་སྟོང་སྐོར་ནས་རེད། པ་ཕ་དཀར་མཛེས་ཟེར་ས་དེ་ནས་རེད། ངའི་མིང་ལ་སྒྲོལ་དཀར། སྒྲོལ་དཀར་ལབ་ཡིན་ལ། སྒྲོལ་དཀར། པཱ་ལགས་མིང་བློ་བཟང་རྡོ་རྗེ། ཨ་མ་ལགས་ཡང་ཨ་མ་དབྱངས་ཅན་སྒྲོལ་དཀར། ཨ་མ་དབྱངས་ཅན་སྒྲོལ་དཀར། དེ་ལུང་པ་རེད། དྭགས་པོ་རེད། དྭགས་པོ། དྭགས་པོ་ནང་རྫོང་རེད། ངས་ཀྱི་དེ་གང་ས་པས། འབྲོག་པ་དེ་ད་འབྲོག་པ་ཉམ་ཆུང་ར་ཡིན། དེ་མ་རུ་བོད་ལ་ཡིན་ནས་ཁོ་བྱས་ཡོད་དེ། ནོར་གཡག་དང་ར་ལུག་དེ་མེ་དེ་དེ་རང་རྒྱག་ནས། དེ་ངས་ཀྱི་པ་ཕའི་མིང་ལ་ཡ་རྡོ་རྗེ་ཟེར་གྱི་ཡོད། ཨ་མའི་མིང་ལ་ཡ་བུ་ཁྲིད་ཟེར་གྱི་ཡོད། དེ་པ་ཕ་ནི་ང་ལོ་ཆུང་ཆུང་ནས་གྲོངས་ཚར་རེད། ཨ་མ་ནི་ང་ལོ་23་ཙམ་ཞིག་ལ་ཨ་མ་གྲོངས་རེད། ང་ཚོ་འཚོ་བ་འདྲ་པོ་དེ་ནི་སྐྱོ་ཤོས་ཡ་མ་ད་བཞག་བྱས་ནས་འབྲིང་འདྲ་པོ་ཅིག་ལ་ཡ་ཁོ་བྱས་དེ་དེ་ལུག་དང་གཡག་དང་དེ་ཚོ་ཐོག་ནས་འཚོ་བ་དེ་ཚོ་བསྐྱལ། དེ་ང་རང་ནི་ཆུང་དུས་ནས་ར་ལོ་7་ནས་དེ་ནི་ལུག་གཞུག་ལ་ལོ་14་དུ་ལུག་གཞུག་ལ་ཁོ་རང་ཕྱིན་ཡིན། པཱ་ལགས་ཨ་མ་ལགས་གཉིས་འཚོ་བ་གནས་སྟངས་ཧ་ལས་པའི་ཡག་པོ་ཡོད་རེད། ཧ་ལས་པའི་ཡག་པོ་ཡོད་རེད། སྤྱིར་བཏང་དེའི་སྐབས་ལ་ཡ་རྒྱ་མི་གུང་ཁྲན་སླེབས་བྱས་གཅིག་དོ་དམ་འདྲ་པོ་དང་དེ་འདྲའི་གང་ཡང་མ་བྱུང་བ་ཡིན་ཙང་ཡིན་ཙང་། འཚོ་བ་གནས་སྟངས་དེ་ཧ་ལས་པ་ཧ་ལས་པ་ཕུན་སུམ་ཚོགས་པ་གྲ་རྒྱས་པོ་ཡག་པོ་ཡོད་རེད། ང་ཚོ་གཅིག་ཞིང་ཁ་བཏབ་བྱས་དེ་འདྲའི་ཡོད་མ་རེད། བ་ཕྱུགས་སེམས་ཅན་ཉར་བྱས་དེ་འདྲའི་གི་གཅིག་སྒོ་ཟོག་སེམས་ཅན་ཉར་བྱས་དེ་འདྲའི་གི་ཡོད་མ་རེད། འདུག་བསྡད་བྱས་འཚོ་བ་ཕུན་སུམ་ཚོགས་པོ་རང་བཞིན་གྱི་ཡོད་རེད། གནས་སྟངས་ཡག་པོ་ཞེ་དྲག་རེད། རྒྱ་མི་དང་པོ་སླེབས་ད་གྲ་སྒྲིག་ཕུན་སུམ་ཚོགས་པ་ཡག་པོ་ཅིག་སླེབས་ཡོད་རེད། མོ་ཊ་བྱས་དེའི་སྒང་ལ་ཁོ་རང་ཚོ་དཔེ་གཞས་བཏང་དཔེ་དེ་འདྲ་བྱས་ནས་དེ་ནས་སླེབས་རེད། རྒྱ་མི་ང་ཚོ་ལུང་པ་ལ་བཀག་རྒྱ་བྱས་པའི་སྒང་ལ་དཔེ་དེ་གཞས་བཏང་བྱས་ནས་བང་བསྒྲིགས་བྱས་དེ་ནས་ཨོ་དེ་འདྲ་བྱས་ཡོང་རེད། ཡོང་བྱས་ཨ་ནི་ད་ང་ཚོ་ལུང་པ་སླེབས་རེད། བྱས་ཙང་དེ་ཡིན་དུས་ག་གལ་ཆེ་ཁོ་རེ་ག་རེ་མི་དགོས་ག་རེ་བྱས་ན་ཡིན་ཁོ་རེ་ཁུར་ཤེས་རེད་མ་གཏོགས་དེ་ལ་སུ་གང་གིས་མ་འདོད་པའི་རྣམ་འགྱུར་ཙམ་གྱིས་བསྟན་ཡ་གཏན་ནས་ཕན་ཡ་ཡོད་མ་རེད་ལ། སྐད་སྐད་བྱེད་མཁན་ཡོད་མ་རེད། དེ་ནས་རྒྱ་མི་སླེབས་རེད། སླེབས་ཚར་ནས་ལམ་སང་སྡུག་པོ་དང་དེ་འདྲ་བྱས་ཡོད་མ་རེད། དང་པོ་ད་ཡག་པོ་ཞེ་པོ་བྱས་ཡོད་རེད། དེ་རིམ་པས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 ་ཁོ་གཡོ་སྒྱུ་བྱས་བྱས་འོ་འདུག་བྱས་བྱས་ཨ་ནི་སྡུག་རུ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 ་བཏང་བྱས་འོ་འདུག་སེ་གནང་རེད། རྒྱ་མི་མང་པོ་སླེབས། ང་དེ་དུས་དེ་ང་ཆུང་ཆུང་རེད་པ། རི་དེ་རེད་དེ། ངའི་འོག་ལ་ང་མི་ཆུ་འབའ་རི་ལ་མི་གཅིག་སྐད་བཏང་འདུག་ག་རེ་ཟེར་ན། ང་ཚོའི་མི་དེ་རེད་རེད་བསམ་དུས། མ་རེད་ཤག་ཞྭ་མོ་འདི་འདྲའི་གོན་རྒྱུ་ལེབ་ལེབ་གོན་རྒྱུ་འདུག་འོ་ད་དེ་འདྲའི་ལུང་པའི་མགོ་ལ་མཐོང་ཡས་མེད་ག་འདྲ་ཡིན་ན་བསམ། ད་གཞན་དག་བྲོས་ས་མི་འདུག་ཤིང་སྡོང་ག་ལ་འཛེགས་ཕྱིན་ཡིན་ལ་ཤིང་སྡོང་ག་ཡར་འཛེགས་མར་རི། ད་ལྟ་རི་མ་ཚོས་པ་ཧ་གོ་མི་འདུག་ད་ལྟ་ཡར་འཛེགས་ཕྱིན་ཞུ་ཁོ་ཚོ་ཆུ་ནས་སྐོར་ར་བརྒྱབ། ངའི་ད་ཤིང་སྡོང་འོག་ལ་སླེབས་ཤག་ཤིང་སྡོང་འོག་ལ་སླེབས་དུས། དེ་ང་བློ་རྒྱག་བསམ་གཅིག་ཞེ་བ་བྱུང་། དེ་ཁོ་ཚོ་ག་དེ་སྐར་མ་15་20་དེ་དེ་ཁོ་ཚོ་མར་ལོག་སོང་། ལོག་སོང་། དེ་ང་ཚོའི་སྐད་ངའི་སྤུན་ཀྱག་གི་ཅོ་ཅིག་ཡོད་རེད། འོ་དེ་སྒྲོལ་དཀར་ཁྱོད་ག་པར་ཡོད་ག་པར་ཡོད་ཟེར། ང་ཤིང་སྡོང་རྩེ་ལ་ཡོད་དོ་ཟེར། ཤིང་སྡོང་སྒང་ལ་ལྟ། མར་བབས་དུས་བབས་ཐུབ་ཀྱི་མི་འདུག་ཡར་འཛེགས་དུས་ག་འདྲས་འཛེགས་ན་ག་ཅེ། མར་བབས་ཐུབ་ཀྱི་མི་འདུག་རྒྱ་མི་དེ་དང་པོ་དེ་མ་ནས་ཡར་མདོ་སྟོད་སྨད་གཉིས་ལ་ཡར་གོ་བྱེད་དུས་ཙམ་ནས་ཕལ་ཆེར་ལོ་40་ནང་དེ་ཡར་ལ་བྱས་ཡིན་ས་རེད། དེ་ཟེར་དུས་ ཁོ་ཚོས་གི་ད་སྒེར་གྱི་དྲག་པོ་མེད་མདོག་མདོག་བྱ་བྱས་དེ་ཡིན་ཟེར། ད་དམངས་གཙོ་གཅིག་གྱུར་བཏང་གི་ཡིན་མདོག་མདོག་བྱ་བྱས་འདུག་ཡ་ཡོང་འདུག་བ། ད་དེ་ནས་ཡར་ཤུགས་དེ་ཁོ་བྱེད་དུས་དེ་ནི་དྲག་ཤུགས་ཀྱི་ཆེ་ལ་ཆེ་ལ་ཆེ་ལ་ད་ཁོ་བྱེད་དུས་ཙ་ནས། དེ་ནི་དེ་ཚོ་ད་ལྷ་ས་ད་དེ་ཚོ་ཤོར་ཤོར་ལ་རྒྱང་མདའ་ལ་ལབ་ཚར། རྒྱ་མི་ལབ་ཚར། དེ་འདི་ནས་ལབ་ཚར་དུས་ཙ་ནས་ད་ཁོ་ཚོ་གི་མི་མང་ལ་ཡ་ཁ་མཁན་ལབ་གི་ཡོད་མ་རེད། ཁོ་རང་ཚོ་ར་དེ་བྱས་ཁོ་རང་ཚོ་ཁ་ལག་དེ་བཟོས་བྱས་ད་རུང་ཚུར་ཁ་ལག་དེ་ཚོ་སྤྲད་ཅིག་གོ། ད་ཁོ་བྱེད་དུས་ཙ་ད་ལྷ་ས་ལ་ཁོ་བྱེད་དུས་དེ་ལྷ་ས། མ་ནས་མདོ་སྟོད་སྨད་བོད་ར་དབང་ཚར་ནས་དེ་ལྷ་ས་ལབ་དུས་ཙ་ནས། དེ་ལྷ་ས་གི་ཁོ་བྱེད་དུས་ཙ་ནས། དེ་ནི་ཟིང་འཁྲུག་དེ་ཁོ་བྱེད་དུས་ད་མི་མང་བོད་ར་གི་དེ་བྱ་རོགས། དེ་སྐུ་མདུན་ཕོ་བྲང་ལ་ཕོ་བྲང་ཟེར་ནས་ད་མི་མང་དེ་ལ་གླིང་ག་གཏོང་ས་ལ་བཞུགས་ཡོད། གླིང་ག་གཏོང་ས་ལ་ཐབས་ཤེས་དེ་མི་མང་བསྐོར་འདུག་བ། ཁོ་བྱེད་དུས་ཙ་ནས་སྐུ་མདུན་གྱི་བཀའ་དེ་གནང་ཡོད་རེད། ད་མི་མང་ཚོ་ལོག་རྒྱུགས་ཟེར། དེ་ད་བསྡད་དགོས་མ་རེད་གསུངས་འདུག་བ། ནས་མར་ཡོང་དུས་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་ལ་བླ་མ་ཡིན་ན་ཨ་ནི་གསོལ་དཔོན་ཕྱག་མཛོད་ཟེར་འགྲོ་དེ་འདྲ་ཡོད་རེད་བ། བྱས་ཙང་ང་འདི་ཆ་ཚང་ཡོད་རེད། གསོལ་དཔོན་དང་ཕྱག་མཛོད་དང་གང་ག་བྱས་བྱས་ཕུན་སུམ་ཚོགས་པོ་བྱས་བྱས་མར་རིམ་པས་སླེབས་ཡོད་རེད། ཡག་པོ་བྱས་ནས་ཡོང་རེད་རྒྱ་གར་ལ། ཡོང་རྗེས་དང་པོ་རྡོ་རྗེ་གླིང་ཀ་ལོན་སྦུག་དེ་དུས་ང་ཆུང་ཆུང་འདྲ་བོ་རེད། སློབ་གྲྭ་འདྲ་བོ་ལ་ཡ་ཕྱིན་རྗེས་སློབ་སྦྱོང་འདྲ་བོ་བྱས་བྱས་འོ་དེ་འདྲ་བྱས་བསྡད་ཡོད་རེད། ཀ་ལོན་སྦུག་རྡོ་རྗེ་གླིང་འོ་དེ་གཉིས་ལ་བསྡད་པ་རེད། གཞུག་གུ་དུ་བ་དེ་ནས་སློབ་གྲྭ་ནང་ལ་བསྡད་བྱས་སློབ་གྲྭ་ནང་ལ་སློབ་ཕྲུག་བྱས་བྱས་དེ་དུས་ལོ་ཆུང་ཆུང་སོང་ཙང་སློབ་གྲྭ་འགྲིམས་བྱས་སློབ་ཕྲུག་བྱས་བྱས་རྒྱུན་རིང་པོ་བསྡད་པ་རེད། དེ་ནས་གཞུག་གུ་དེ་ག་ཅི་ཡ་བྱས་ནས་སློབ་གྲྭའི་དགེ་རྒན་བྱས། དེ་ནས་རིམ་པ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 ས་བྱས་ནས་ཨ་ནི་ལས་བྱེད་སློབ་གྲྭ་བྱས་འོ་འདུག་བྱས་བྱས་མཐའ་མ་དེ་ཀོ་ལི་གྷལ་དེ་ད་རྒྱུན་རིང་ཤོས་འདྲ་བོ་ཅིག་ཡིན། འདིར་སླེབས་རེད། ད་ངའི་མི་ཚེ་དེ་མང་ཆེ་དེ་དགེ་རྒན་བྱས་ནས་སློབ་གྲྭའི་དགེ་རྒན་ཤ་སྟག་བྱས་བྱས་དེ་ནས་མི་ཚེ་སྐྱེལ་བ་རེད་ད། དང་པོ་དེ་སླེབས་དུས་ནི་མི་མང་ཚོས་ང་ལ་ཡ་སྤྱི་འཐུས་ཀྱི་སྤྱི་འཐུས་ཟེར་ཡ་ཅིག་བཅུག་འདུག་བ། མི་མང་གིས་བསྐོས་ཡོད་རེད། ཨ་ནི་བྱས་ཙང་ངའི་འདོད་པ་ཡོད་ནི་རེད་མེད་ནི་རེད། མི་མང་བསྐོས་ཚར་དུས་རང་དབང་ཆེ་མེད་པའི་ཐོག་ནས་ཨ་ནི་པའི་སྤྱི་འཐུས་དེ་དུས་སྒང་ལ་ལོ་ད་ལོ་5་ཡིན་ས་ཡོད། དེ་རིང་དེ་དུས་སྒང་ལ་ང་ཚོའི་སྐབས་ལ་ལོ་3་ཡིན་ས་རེད། འོ་གཅིག་རེད། དེའི་རིང་ལ་ད་སྤྱི་འཐུས་བྱས་པ་རེད། སྤྱི་འཐུས་བྱས། སྤྱི་འཐུས་བྱས་ཚར་ནས་སྤྱི་འཐུས་ནང་ལངས་ཚར་དུས་ནི་ད་ག་ཟེ་རྐུབ་བཀྱག་བཀྲོངས་བྱས་བསྡད་པའི་ལག་ད་ག་ནས་ཐོག་གང་ཡོང་ཅི་ཡོང་འདྲ་བོ་སོ་སོ་འཇོན་ཐང་མེད་ན་རེད་མ་གཏོགས་གང་ཡོང་ཅི་ཡོང་འདྲ་བོ་ཧུར་ཐག་པ་ཐག་འདྲ་བོ་ཞུས་ཡིན། མི་ཚ་གང་གི་ཞུ་གི་འདུག་བ་ལབ་ཡོད། དཔེ་སྤྱི་འཐུས་ཡག་པོ་བྱས་སོང་ཟེར་ཡ་འདྲ་བོ་ཅིག་ཅིག་ལབ་གི་འདུག་ད་དངོས་གནས་ཡིན་མིན་ནི་མི་ཤེས། ཟླ་བ་གཅིག་ཏུ་བསྡད་ནས་དེ་ང་ཚོ་དེ་ཕྱིར་བསྡད་མེད། བྲོས་ཡོང་ཡོད་ཚང་མ། པཱ་ལགས་དང་ཨ་མ་ང་ཚོ་པུ་ར་ཡ་དྲུག་དང་མཛོ་མོ་གཅིག་དེ་དེ་ཙ་རི་ནས་མར་བྱས་བྲོས་ཡོང་། ཙ་རི་ནས་ང་ཚོ་ངོ་ཤེས་པོ་ཅིག་ཡོད་རེད། དེ་དུས་ཁོ་ཚོས་ལུང་སྟོན་ལམ་ཁ་སྟོན་དེ་ང་ཚོ་ཁྲིད། པཱ་ལགས་དང་ཨ་མ་ལགས་དང་གཉིས་ལ་ཁོ་སྤུ་གུ་དེ་ཚོ་གཉིས་ལ་ཁྲིད། དེ་གཞུག་གུ་ང་ཚོ་གཞུག་གུ་ཕྱིན། དེ་རི་ལ་འགྲོ། རི་དེ་དེ་ཉི་མ་གཅིག་མ་འདྲ་ཞིག་ཧ་ཡང་ཅིག་ཧ་ཡང་ཆེན་པོ་ཅིག་རྒྱབ་ལ་ཁུར། ཁོ་ཚོ་སྤུ་གུ་དེ་ཚོ་གཡག་ལ་བསྐྱོན། གཡག་ལ་བསྐྱོན་ནུག་དེ་ང་ཚོ་ཉི་མ་ཧབ་ཏ་གཅིག་ལྷག་ཏུ་འགོར་རེད། ཧབ་ཏ་གཅིག་ལ་དེ་གློ་བ་ལུང་པ་སླེབས་སོང་། སྟག་ཤིང་ཟེར་ས་དེ་ལ། སྟག་ཤིང་ཟེར་རེད་གློ་བ་ལུང་། དེ་ནས་གློ་བ་དང་རྒྱག་ཟླ་བ་གཉིས་ཐོག་དེ་ནས་གློ་བ་ལུང་པ་བསྡད། གློ་བ་ལུང་པ་བསྡད་ཡ་མེད་རེད། ཁྱོད་ཚོ་འགྲོ་དགོས་རེད་ཟེར། ག་པར་འགྲོ་དགོས་རེད། རྒྱ་གར་འགྲོ་དགོས་རེད་ཟེར། སྒང་ཏོག་སླེབས་ནས་ཟླ་བ་ལོ་གཅིག་ཐོག་དེ་སྒང་ཏོག་བསྡད། ཀུ་ལི་རྒྱུག་དེ་དེ་བསྡད། ཨ་ནི་ག་ཚོད་ང་ཚོ་སློབ་གྲྭ་བཅུག་ཡས་དེ་འདྲ་རྡ་རམ་ས་ལ་ཡོང་རེད། རྡ་རམ་ས་ལ་ཡོང་། ང་ཚོ་སློབ་གྲྭ་བཅུག་སྤུ་གུ་གསུམ་ཡོད་རེད། དེ་དེ་སློབ་གྲྭ་བཅུག་ཁོ་ཚོ་རྒན་གོག་བྱས་ཏེ་མི་ནག་གླིང་ཀུ་ལི་རྒྱུག་ག་ཀུ་ལི་རྒྱུག་ག་ཕྱིན། མི་ནག་གླིང་ཀུ་ལི་རྒྱུག་དེ་གཞུག་གུ་ང་ཚོ་ག་ལེ་བྱས་ཐོ་བརྒྱབ་ནས་དེ་འདི་ཀོ་ལི་གྷལ་གཞིས་ཆགས་བཏང་། ཀོ་ལི་གྷལ་གཞིས་ཆགས་བཏང་རེད། ཁ་ས་བའི་ལུང་པ་དེ་ང་ཚོ་དེ་རྒྱལ་རྩེ་རེད། རྒྱལ་རྩེ་ནས་ད་ཁོ་ཅི་དེ་ལྷ་ས་ལ་སླེབས་ཡོད། ལྷ་ས་ནས་དེ་ནས་ཡར་དེ་གཞུང་པའི་ཨ་ཅག་ཅིག་ཐུག་བྱས་ནས་སྟོད་ལ་ཡར་མཉམ་དུ་ཕྱིན་བྱས་ནས་ད་ཕལ་ཆེར་98 99ལ་ངའི་ལག་པ་ལ་ཕལ་ཆེར་འབྱོར་ཡིན་ས་རེད། པར་དེ། བྱས་ད་དེ་པར་དེ་ང་ལ་ཚུར་འབྱོར་བྱས་ཏེ། ད་ངའི་ཨ་ཅག་ཡིན་ངེས་དེ་ངའི་དེ་རེད། ཨ་ཅག་བུ་དེ་རེད། ད་ཆོས་ཐོག་ལ་ཡོང་རེད། ཆོས་ཐོག་ལ་ཡོང་དུས་ཙ་ནས་དེ་འབྲུག་བརྒྱུད་ནས་ཡོང་རེད། བོད་ཟླ་12པའི་གི་ཚེས་པ་ཕལ་ཆེར་16ཙམ་ཡིན་པ་ཡོད། 16ཙམ་དེ་ཡིན་དུས་ཙ་ནས་བོད་ཟླ་དང་པོའི་གི་ཚེས་པ་14 15ལ་འབྲུག་ལ་གཞི་ནས་འབྱོར་སོང་། འབྲུག་ལ་འབྱོར་ནས་གོ་བྱེད་དུས་ཙ་ནས་དེ་ནས་ཡར་མར་འབྲུག་ལ་ཡོང་ནས་འབྲུག་གི་དེ་རུ་འབྲོག་པའི་རྩར་བསྡད་དགོས་ཀྱི་འདུག་དེ་རུ་ཡོང་དུས་ཙ་ནས་འབྲུག་གི་དམག་མི་དེ་རུ་ཡར་དྲི་བ་ཅིག་བྱས། དེ་ནི་འབྲོག་པ་དེ་གྱད་ལ་དེ་རིང་ཁོ་ཚོར་ཁ་ལག་ཁོ་གཉིས་ལ་ཁ་ལག་སྤྲད་རོགས་གྱིས། ཁོ་ཚོ་མར་ལོག་ཅིང་ད་དེ་ཕྱིན་ནས་དགོང་དག་ཡང་ཁོ་ཚོ་ཁ་ལག་བཟོ་ཡག་ཁུར་ནས་བཟོས་བྱས་ནས་ཉི་མ་བདུན་བསྡད་ཀྱི་རེད་ས། འབྲོག་པ་དེ་རུ། འབྲོག་པ་དེ་ཉི་མ་བདུན་བསྡད་དུས་ཙ་ནས་ད་བ་ཅི་ཁོ་ཅི་ཉི་མ་བདུན་བསྡད་དགོང་མོ་མཚན་ནག་དགུང་ལ་ཁྲིད་བྱུང་བ་ལམ་མ་མཁྱེན་ནོ། ཨ་བ་བ་ད་ཅིག་མྱངས་སོང་། དེ་ལ་མ་ཅིག་ཕར་དགོས་ཀྱི་འདུག་ཤིང་ནགས་ཅིག་ལ་ཡར་ཅིག་ཆུ་ཅིག་འཐུང་དགོས་ཀྱི་འདུག་ཡར་ཅིག་བཙལ་དགོས་ཀྱི་འདུག་ཡར་མར་ཕར་འགྲོ་དགོས་ཀྱི་འདུག་ཡར་ཡར་བཙལ་དགོས་ཀྱི་འདུག་ད་མ་གི་འབྲུག་ལེགས་ལ་ཤང་མ་ན་མ་ག་ཅིག་འདུག་དེ་རུ་མ་ལ་ཙ་དེ་ན་ད་དམག་མི་ཚ་ཁ་བཏགས་སའི་གི་ཁང་པ་ཅིག་འདུག་ད་དེ་བུ་དེ་ཉག་རེད་ས། ད་དེར་ཉག་ནས་ཧ་ལམ་མ་ལང་ལང་དེ་ལ་འགྲོ་གི་རེད་ས་ཡང་། དེ་ནས་དེ་ལ་བ་རེད། ཡ་རུ་བང་ག་ལི་ལ། བང་ག་ལི་དེ་ཨ་ལུ་བུ་ཟེར་གི་འདུག་ག་རྒྱ་གར་གི་ཨ་ལུ་བུ་ཟེར། ད་དེ་ལ་ལབ་དུས་ད་ནས་ད་ཁོང་ཚོ་གི་ད་འདིར་རྒྱ་རུ་ཁོ་ཅིག་མ་འདི་ན་ཁྱེད་རང་ཚོ་གཅིག་པ་ཡིན་པ་གི་ཟ་ཁང་ཅིག་བར་དེ་རུ་ཕལ་ཆེར་ལོ་གཅིག་ཙམ་ལྷག་གི་རེད་ས། ཁ་ལག་པོ་ར་མ་ནས་གོ་སྤྲད་གི་རེད་ས། ཁ་ལག་ད་ཟ་ཁང་དུ་ལས་ཀ་ཅིག་བྱེད་དགོས་ཀྱི་འདུག་ད་ཐབས་ཤུགས་ཟེར་དུས་ཙམ་ན་ཟ་ཁང་མིའི་སྦྱིན་བདག་དེ་ཨ་མདོ་རེད། རྒན་ཡོན་ཚང་དགའ་པོ་ཅིག་འདུག་ད་བོད་ནས་གསར་འབྱོར་ག་རེ་ལབ་ཡིན་ན་ངས་ད་ལབ་དགོས་རེད། ངས་ད་མ་ལབ་ན་ཐབས་ཤེས་རྒྱུ་ནི་ཡོད་མ་རེད། ངས་འདི་རུ་ལབ་བྱས་ནས་དེ་ནས་ཚོ་སྟོང་ཕྲག་ཡོང་ནས་རེད། ག་ཚོད་ཡོང་ཡིན་ནས་གྲྭ་པ་ཡིན་ནས་རེད། སྟོང་ཕྲག་རེད་དེ་1000ལབ་ཡོང་གི་ས་རེད་དེ། 500 400ལབ་ཡོང་གི་ས། པོ་ར་ང་འགྲིམ་གི་རེད། ང་མ་འགྲིམ་ན་ད་ངས་གི་དེ་ས་ཆ་འདི་མ་ངས་བཏང་དགོས་པ་རེད། ད་འདི་ངའི་སྐྱེ་དམན་རེད། དེ་ནི་ཕལ་ཆེར་ལོ་གཅིག་ཙམ་དེར་ལྷག་སོང་། ལོ་གཅིག་ཙམ་ལྷག་དུས་ཙམ་ནས་ད་ཉི་མ་གཅིག་དེ་གཅིག་རྒྱ་གར་གཅིག་དང་། རྒྱ་གར་མ་རེད། འབྲུག་པ་གཅིག་དང་། ད་ཚོ་བོད་པའི་མི་ལབ་བྱུང་། དེ་ནི་གསར་འབྱོར་གཉིས་ཡོད་རེད་ཟེར་གི། ཁྱེད་གཉིས་ཡིན་པས་ས་ཡིན་བྱས་ཡིན། ཁྱེད་གཉིས་ལ་ཡ་གཅིག་ལྟ་ལ་ཡོང་བྱས་ཡིན་ཟེར། ད་ངས་གི་ད་ཁྱེད་གཉིས་ཀྱི་སྐུ་མཁྱེན། ང་གཉིས་འདི་སྐད་ཤེས་མི་འདུག་ཟེར། ད་དེ་ཁོ་བྱེད་དུས་ཙང་དེ་གཅིག་དེ་ལམ་ཁ་དྲང་ས་ཅིག་ལ་ཡར་འགྲོ་ས་ཅིག་ཡིན་ན་ཁྱེད་ལྟ་རོགས་གྱིས་ཟེར་དུས། ཡ་ཡ་ཟེར་གི་འདུག་ཁོ་གཉིས་ཀྱིས། ད་ཁོ་གཉིས་ང་གཉིས་ཚ་དེ་ལ་འགྲོ་གི་ཡོད་ཟེར་གི་འདུག་འབྲུག་གི་ཕུན་ཚོགས་གླིང་ལ། ཕུན་ཚོགས་གླིང་འགྲོ་དུས་ཁོ་ཚོ་འདི་འབྲུག་གི་གནས་ཚུལ་ཉན་འགྲོ་དགོས་འདུག་ད་འབྲུག་གི་བོད་པ་འདི་རྒྱབ་ཀྱི་དོག་པོ་བཏང་སྐབས་འདི་རོ། དེ་ཡེ་ནས་མ་ཁོ་བྱེད་དུས་ཙང་ནས། འདི་འདྲ་རེད་ཟེར་ལབ་མི་འདུག་ཐིམ་ཕུག་འགྲོ་གི་ཡོད་ཟེར། གནས་ཚུལ་འདི་འདྲ་ཉན་གི་ཡོད་ཟེར། ད་གནས་ཚུལ་ཉན་ཡོད་ཟེར། ད་བྱས་ཙང་ཅིག་མཐོང་ཡ་མི་འདུག་མི་ཁོ་གཉིས། ཉི་མ་གཅིག་ཐོབ་རྒྱག་གོ་རྒྱག་ཅེས་ལབ་བྱུང་། ལབ་བྱུང་བས། དེ་སྦྱིན་བདག་ཁ་པར་ཉར་ཚར་སོང་ཟེར། ཉར་ཚར་སོང་བྱས་གོ། ཡ་ཁྱེད་གཉིས་གནངས་ཕྱིན་ཆོག་ཆོག་བྱེད་ཟེར། གནངས་ཕྱིན་ཆོག་ཆོག་བྱེད་ཟེར་དུས་ཙང་ནས། ལམ་སང་ད་སྦྱིན་བདག་ཁོ་ལ་གནངས་མ་བཏང་གི་ཟེར་གི་འདུག་ཕྱིན་ཆོག་ཆོག་བྱེད་ཟེར་ཟེར། གནངས་དགོང་ནི་ཡང་སང་ཉིན་དགོང་དག་ཁོ་རང་ལབ་ཅིག་དགོང་དག་ཁོ་ལབ་དུས་སང་ཉིན་རང་འགྲོ་གི་རེད། རི་ལི་གི་འདི་ག་ཟེར་ལབ་ཚར་སོང་ཟེར། དེ་ལ་འགྲོ་གི་རེད་ཟེར། མར་གཞིས་ཆགས་ལ་བཏང་གི་རེད་ཟེར། དེ་གཞིས་ཆགས་ལ་མར་ཡོང་དུས་ཙ་ནས། ད་གི་ནས་མར་ཡོང་དུས་ཙ་ནས་འདི་ཨ་མདོ་སྡེ་དགུ་གི་བག་ལེབ་དེ་ཚོ་སྣུམ་ཁྲག་བརྒྱབ་བྱས་ནས་ཁ་མེ་སུབ་ཏུ་བཏང་ནས་ཏག་ཏག་སྣུམ་ཁྲག་ཁོ་ར་བསྐུར་རྒྱུ་མེད། དེ་མ་རུ་ལབ་དུས་ཙ་ནས་འབྲུག་མེ་སུབ་ལབ་དུས་ཙ་ནས་དེ་ནི་རྒྱ་གར་གི་དེ་ཅིག་ལབ་བྱུང་། སྤོ་བོ་ཞིག་ཤི་བྱས། དེ་ཁོ་གཉིས་ལ་དྲིས་བྱས་ནས་དེ་ནི་བསམ་པ་གཉིས་པོ་དེ་ཁོ་གཉིས་རེད་པས་ཟེར། ད་དེ་དུས་ཧིན་དུར་སྐད་དེ་ཏོག་ཙམ་ཤེས་དགོས་པ་རེད། ཡར་ལོ་གཅིག་ཚང་མ་སུ་ཡར་བསྡད་པ་རེད་བ། དེ་ལབ་སོང་། རེད་ཟེར་ཁོ་གཉིས། ཁོ་གཉིས་ལ་བམ་རོ་ཏི་ཅིག་དང་ཇ་ཅིག་སྤྲད་ཟེར། སྒོར་མོ་10ཅིག་སྤྲད་སོང་། དེ་བམ་རོ་ཏི་དང་ཇ་དེ་སྤྲད་ནས། དེ་ཟས་ཚར་མ་ཚར་ཡང་བུ་མོ་དེ་གཅིག་ལབ་སོང་། ད་དེ་རིང་ག་རེ་མི་འདུག་དོ་དགོང་བསྡད་རེད་ཟེར། ད་གཞུང་གི་ལས་ཀ་རང་རེད། ད་མེ་སུབ་དོ་དགོང་ལྷག་གི་རེད་ཟེར་གི་འདུག་ད་བུ་དེ་མེ་སུབ་ཡིན་ད་ཧ་གོ་གི་ཡོད་མ་རེད་ད། དེ་རེད་ད་ནི། དེ་ནས་དེ་ཡུལ་མང་ཆེ་ལབ་སོང་ད། ག་རེ་ཡང་ད་ཡོང་གི་ཡོད་ཟེར། འགྲོ་གི་རེད་ཟེར། ད་ཡོང་ཅི་མ་ནས་དེ། རྒྱ་གར་གི་འབྲས་དང་ད་ལི་དེ་ཁམ་རྒྱབ། ད་ག་རུ་ཁོ་ཅི་ནས་བམ་རོ་ཏི་དང་ཇ་གོ། དེ་མེ་སུབ་ད་ཅི་དེ་མེ་སུབ་ཡིན་དེ་དོ་ཀོ་ལི་ག་ལབ་དོ། ད་དེ་ནས་ཡར་ཡོང་བྱས་ནས། ད་ག་རེ་ནམ་ཡོང་དུས་ད། ད་ཀྲིས་མ་ལབ་བཞག་ཀྲིས་མ་ལབ་དུས་ད་ན། འོ་ད་ཁྱེད་རང་ཚོ་རེད། མི་དེ་ལ་ཡ་ཁྱེད་རང་ཚོ་མི་རེད། དེ་ནས་འོ་དར་ཆེན་དང་དེ་ཚོ་དེ་མཐོང་ཡག་འདུག་དེ་ནས་དགའ་ཁྲོག་ཁྲོག་འདྲ་བྱས་བྱུང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་དེ་ད་ལྟ་རྒྱ་གར་ལུང་པ་ལ་ཡ་དངོས་གནས་དྲང་གནས་བསྡད་དེ་ཁོང་གི་ཐུགས་རྗེ་བཀའ་དྲིན་རེད་བ། ཁོང་གི་བྱིན་རླབས་ལ་བརྟེན་ནས་དེ་ནས་དངོས་གནས་དྲང་གནས་ང་ཚོ་རྒྱ་གར་གཞུང་གིས་ཁོང་གི་གདོང་ལ་བལྟས་བྱས་དེ་ནས་བོད་པ་དེ་ཚོ་ལ་ཡག་པོ་བྱས། དགོས་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ད་ལྟ་ཁྱོན་ནས་བསམ་ཡུལ་ལས་འདས་པ་ཧ་ལས་པ་རེད། དེ་ང་རང་ཚོ་ལ་ནི་ད་བཤད་མ་དགོས་རེད། དེ་ནི་བོད་འདི་ཕྱི་གཉིས་ཀྱི་སྐྱབས་ཡོད་ན་མེད་ན་དེ་རེད། ཨོ་ནི་བོད་གཞུང་ད་ཚུགས་ནས་ཨ་ནི་ད་བོད་མི་སྐྱབས་བཅོལ་བ་རྒྱ་གར་སླེབས་བྱས་ཕྱོགས་ག་ས་ག་ལ་ཁ་བཀྲམ་བྱས་བསྡད་པ་དེ་ཚོ་ཕྱི་རྒྱལ་ནས་བཅས་པ་ཅིག་གི་ཆ་ཚང་ཡོད་པ་ཚོ་ལ་ལྟ་རྟོག་གཟིགས་སྐྱོང་གནང་ཡ་དེ་བོད་གཞུང་གིས་གནང་གི་ཡོད་རེད། བོད་གཞུང་ཟེར་ཡ་དེ་ང་རང་ཚོའི་གཞུང་དེ་རེད། ད་དེ་ལ་ཡ་གཅིག་ཐུན་མོང་མ་ཡིན་པའི་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྐད་དང་ཡི་གེ་ཆས་གོས། ཨོ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས། ད་དགོས་པ་གཙོ་བོ་དམིགས་ཡུལ་འདྲ་བོ་དེ་དེ་རེད་ད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་ཚོ་རེད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། སློབ་གྲྭ་ཁག་ལ་ཨ་ནི་གཞིས་ཆགས་ཁག་དེ་ཚོའི་ནང་ལ་སློབ་གྲྭ་ཚུགས། སློབ་གྲྭ་དེ་ཚོ་ལ་ཤེས་ཡོན་གྱི་གཙོ་བོ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རང་གི་རིག་གཞུང་གཙོ་བོ་བྱས་པའི་ཨ་ནི་བྱས། འོ་དེ་འདྲ་རེད་ན། གོང་ས་སྐྱབས་མགོན་ཆེན་པོ་ཁོང་མེད་ན་ང་ཚོ་ག་འདྲ་བོད་ལ་ག་འདྲ་ཚུར་སླེབས་ན་ག་ཚོད་དུ་རྒྱ་མི་འདུག་ཏུ་རྒྱ་གར་ཕར་ལོག་འགྲོ་གི་རེད་ཟེར། ཕར་རྒྱ་གར་བོད་ལ་ཕར་ལོག་བཏང་ཡས་རེད་ཟེར། ལབ་སོང་། ལོ་དང་པོ་སླེབས་འགྲོ་དེ་ལ་དེ་སྐུ་མདུན་སྐྱབས་སུ་མཆི། ཁོང་གི་མེད་ན་ང་ཚོ་དེ་འདྲ་ག་པར་ཡོང་གི་རེད། གོང་ས་སྐྱབས་མགོན་ཆེན་པོ་ཁོང་ཚོ་མེད་ན་ང་ཚོ་དེ་ཐར་རེད། ཁོང་མེད་ན་ང་ཚོ་ག་འདྲ་བྱེད་དགོས་རེད། མི་མང་འགྲོ་སྟངས་འདི་ནི་སྤོ་ར་སྐུ་མདུན་དང་བོད་གཞུང་གཉིས་ཆ་གི་ད་སྡོད་ས་འགྲོ་གི་ས་དང་སྤོ་ར་བཟོས་བཞག་རེད། དེ་དཔེ་མི་སྲིད་ཡག་པོ། སྐུ་མདུན་མེད་ན་ད་དེ་ནི་ཕར་གྱི་ཚ་ར་འདྲ་པོ་ཅིག་རེད། དངོས་གནས་བྱས་ན། ང་ཚོ་སྡོད་ས་དེ་ཚོ་དེ་ནི་བཞག་གི་ཡོད་མ་རེད། རྒྱུ་ནས་དེ་ཁོ་བྱེད་དུས་ཙ་ནི་ད་སྐུ་མདུན་དང་བོད་གཞུང་འདི་ད་མེད་དུ་མི་རུང་ཅིག་རེད་ད་ད་དེ། མ་འོངས་པའི་སོན་རྩ་ད་ང་རང་ཚོ་རྒྱ་གར་ལ་ཡོད་པའི་ཨ་ནེ་དེ་དེ་གཞིས་ཆགས་ཁག་ནང་ལ་ཡོད་པའི་ཕྲུ་གུ་དེ་ཚོ་རེད། འདི་ཚོ་རེད་དེ་ད་དངོས་གནས་དྲང་གནས་མ་འོངས་པའི་སོན་རྩ་མ་འོངས་པའི་བོད་ད་དམིགས་ཡུལ་འདྲ་པོ་རེ་བ་རྒྱག་ས་དེ་དེ་ཚོ་རེད། བྱས་ཙང་དེ་ཚོ་ནི་ད་དངོས་གནས་དྲང་གནས་ཡག་ཐག་ཆོད་འདྲ་པོ་ཞིག་འདུག་སློབ་གྲྭ་ཁག་དེ་ཚོའི་ནང་ལ་ནི་ཨ་ནི་གཞུང་གིས་མར་ལྟ་རྟོག་གཟིགས་རྟོག་གནང་བྱས་འགན་འཁྱེར་བྱས་འདུག་སེ་ཡོད་པ་ཡིན་དུས་ བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་ལ་ཐོག་ལ་ད་དངོས་གནས་དྲང་གནས་ཡག་ཐག་ཆོད་ཡོད་རེད། ང་ཡང་སྔོན་མ་སློབ་གྲྭ་དགེ་རྒན་བྱས་བྱས་རྒྱུན་རིང་པོ་བསྡད་པ་རེད། བྱས་དུས་དངོས་གནས་དྲང་གནས་ད་ཧ་ལས་པ་ཡག་པོ་ཡོད་རེད། ད་དུས་སང་སོན་རྩ་དེ་ཚོ་ཤུགས་ཆེ་དེ་ཁོ་ནས་སེམས་ཤུགས་ཆེན་པོ་ཁོ་ཆེ་པོ་ཅིག་ད་རེ་ང་གཉིས་སུ་དེ་ཡོད་རེད། ད་གང་ཅན་དེ་མང་པོ་ཡོད་པའི་ཤུགས་ལ་དམངས་དེ་རྒྱ་དེ་དེའི་ཐོག་ལ་ཡ་སེམས་ཤུགས་ཆེན་མོ་དཔེ་མི་སྲིད་ཡག་པོ་འདུག་ག་དེ་ག་གི་ནང་ནས་ཉན་པ་ཡིན་ནའི་དེ་ཚོ་ཊི་ཝི་ནང་དེ་ནང་དུ་དེ་ས་ལས་བྱེད་ལ་བསླབ་རྒྱུ་འདི་ལྡབ་ཤོང་ཤུགས་ཆེན་མོ་འདུག་ཕྱི་རྒྱལ་ནང་ལ། དེའི་ནང་ལ་གྲོས་ཚོགས་ནང་བསླབ་རྒྱུ་ཡི་བུ་མོ་འདི་འདྲ་ཡོད་འདུག་འདི་དཔེ་མི་སྲིད་ད་དེ་བྱེད་པ་རེད་བ། དེ་ཁོང་ཚོ་གི་ཡ་བོད་དོན་ཐོག་ལ་ད་ཤུགས་རྒྱག་ཡོང་གི་རེད་བ། བྱས་ད་ད་ཨ་ཚོ་རེད། རྒྱ་གར་ས་ཐོག་དེ་ཚོ་ཁག་ཅིག་ཤུགས་ཆེན་མོ་འདུག་ད་ཁ་ཤས་ཡོད་རེད། མང་པོ་ཡིན་དུས་ཙམ་ནས་ཡོང་སྲིད་གི་རེད། དེ་མིན་པ་ཁོ་བྱས་ད་ཡིན་ནའི་དབུ་མའི་ལམ་དེ་ད་ལྟ་སྐུ་མདུན་གྱིས་ཁོ་གནང་བ་དེ་ལས་ད་ཐབས་ལམ་བཟང་ང་ཅིག་ཁྱོན་ནས་རང་ཡོད་མ་རེད། ད་དེ་ཐབས་ལམ་དེ་འགྲོ་རྒྱུ་རང་རེད། དེ་ལ་ད་རྒྱལ་ཁབ་གང་པོ་གི་ཨ་ཚོ་རོགས་པ་རོགས་རམ་བྱེད་མཁན་དེ་ཚོ་གི་དབུ་མའི་ལམ་དེ་ག་ལ་ཀྱང་ཁོ་བྱས་འགྲོ་གི་འདུག་བ། དེ་བྱེད་དུས་ད་ནི་ཁོ་ག་ཅིག་ཅིག་ལ་ད་ཁོ་མ་འདྲ་རང་འདྲ་ཐུག་གི་རེད། དབུ་མའི་ལམ་དེ་ཁོ་ཐར་གི་མ་རེད། ཁྱོན་ནས་ཉི་མ་གཅིག་ད་པའི་ཐག་ས་ཡོང་གི་རེད། སྐུ་མདུན་རང་གི་དགོངས་བཞེད་ལ་ག་ད་ལྟ་དེ་རང་ཁོ་རང་རེད་དོ། དབུ་མའི་ལམ་དེ་རང་། དེ་བྱེད་དུས་ཙ་ནས་ད་ཨ་ཚོ་འདིར་མི་རྒྱའི་ནང་ནས་བསྟན་ལས་རིགས་དབུ་མའི་ལམ་གྱི་སྐོར་བྱེད་ཀྱི་མ་རེད་ཟེར་འདིར་ཡང་ཁ་ཤས་ཡ་ཐོ་ཡོང་གི་འདུག་དེ་ཐབས་གསལ་པོ་ཞེ་པོ་ཡིན་མིན་ན་བསམ། ང་རང་བསམ་ཚུལ་འདྲ་དེ་འདྲ་འདུག་ད་བོད་ལ་ལོག་ཡས་བསམ་བློ་ད་ཡོད་ཐག་ཆོད་ཡོད་རེད། སྙིང་ཐག་པ་ནས་ད་མ་ཤི་ཤི་རེ་བྱུང་ན་ཁོ་ཚོ་ལོག་ཡས་བསམ་བློ་མི་འདུག་བསྡད་ཡས་བསམ་མི་འདུག་ག་འདྲ་ཡིན་ན་ཨ་ཅང་ཆོས་རྒྱལ་པོ་རེད། བསྡད་བྱ་རོགས་ཡིན་པ་བོད་རྒྱལ་རོགས་བོད་ཕྱིན་ན་ལ་བོད་ལ་ལམ་སང་ཕྱིན་ན་ཡག་པོ་རེད། བོད་ལ་ན་བླ་མ་ཆེན་ཕུང་པོ་སོ་སོའི་ཕུང་པོ་བོད་ལ་ན་ཡག་པོ་རེད།